སྒ་སྐྱེ་རྒུ་མདོར་ས་ཡོམ་གྱི་གནོད་འཚེ་ཕོག་ནས་ལོ་2་ལྷག་ཙམ་འགྲོ་གི་ཡོད་པ་དང་། ཡིན་ནའི་ས་གནས་མི་མང་མང་པོ་ཞིག་ད་དུང་ཡང་དུད་ཁྱིམ་མེད་པར་གུར་ནང་བསྡད་ཡོད་པ་སོགས། ས་གནས་མི་མང་ཚོར་དཀའ་ངལ་མང་པོ་ཞིག་འཕྲད་བཞིན་ཡོད་པའི་སྐོར། ས་གནས་ནས་གནས་ཚུལ་མཁྱེན་རྟོགས་ཡོད་མཁན་ཞིག་གིས་ད་རེས་སྤྱི་ཚེས་9་ཉིན་འདི་གར་ཡིག་ཐོག་ནས་གནས་ཚུལ་ཞིག་བཏང་འབྱོར་བྱུང་བའི་ནང་འཁོད་འདུག། དེའི་སྐོར་ཉེ་དུས་སྒ་སྐྱེ་རྒུ་མདོར་ཕེབས་ནས་དེང་སྐབས་རྒྱ་ནག་ནང་ལ་ཡོད་པའི་བོད་མི་ཞིག་གིས་འདི་གའི་གཏམ་གླེང་ཞལ་པར་གྱི་ལེ་ཚན་ཐོག་གནས་ཚུལ་ངོ་སྤྲོད་གནང་བའི་སྐབས། གོང་ཞུས་ཀྱི་གནས་ཚུལ་དེ་བདེན་པ་ཡིན་པའི་སྐོར་གསུངས་འདུག། ད་ལྟ་གི་ཐོག་ཏུ་བྱས་ན་ཕལ་ཆེར་མི་70་དང་80་ཙམ་ཟིག་ད་དུང་གུར་ནང་ལ་འདུག་ཡོད་ས་རེད། དེ་ནས་གཅིག་བྱས་ནས་སྒེར་གྱི་ས་མང་པོ་ཞིག་གཞན་གྱིས་འཕྲོག་ནས་ས་ཡོད་ས་ཚང་མ་དེ་རྒྱ་མི་གིས་བཟུང་། དེ་མོ་འདྲ་གནས་ཚུལ་རེད་འདུག། སྐྱེ་རྒུ་མདོར་ས་ཡོམ་གྱི་གནོད་འཚེ་ཕོག་པའི་རྗེས་སྲིད་གཞུང་གི་ལས་དོན་སྤེལ་ཡས་ཐོག་མ་དེ་མང་ཚོགས་ཀྱི་ཁང་པ་བཙན་དབང་ཐོག་ནས་བཤིག་རལ་བཏང་ཡོད་པ་དང་། སྐབས་དེ་དུས་ཉེན་རྟོག་པ་དང་དྲག་ཆས་ཉེན་རྟོག་པ་སོགས་ཆེད་གཏོང་བྱས་ནས། ཕྱོགས་གཅིག་ནས་ས་གནས་མི་མང་ཚོར་འཇིགས་སྐུལ་དང་། ཕྱོགས་གཞན་ནས་ས་ཁང་བཤིག་རལ་བཏང་བའི་བདག་པོ་ཚོར་གློག་ཆ་100་སྣོན་པ་སྤྲད་རྒྱུའི་མགོ་སྐོར་བཏང་སྟེ། ས་ཁང་བཤིག་རལ་བཏང་ཡོད་པ་དང་། མང་ཚོགས་ཀྱིས་ས་ཁང་བཤིག་རལ་བཏང་བའི་ཁུལ་དུ་སྐྱེ་རྒུ་མདོ་གྲོང་ཁྱེར་གྱི་ལམ་ཁ་དང་གྲོང་ཁྱེར་མཛེས་བཟོའི་ཆ་ཤས་ལ་བཏང་སྟེ། ས་ཁང་དེ་དག་ལ་བདག་དབང་ཡོད་པའི་མི་མང་ཚོར་དགོས་ངེས་ཀྱི་གློག་ཆ་གང་ཡང་བྱུང་མེད་པ་མ་ཟད། ས་ཁུལ་དེའི་རྒྱུད་དུ་ས་ཁང་མེད་པའི་མི་མང་ཚོའི་ས་ནས་དངུལ་ལེན་གྱི་ཡོད་པའི་ཤོད་ཚུལ་ཡང་ཡོད་ལུགས་ཀྱི་སྐོར་གནས་ཚུལ་ངོ་སྤྲོད་གནང་མཁན་བོད་མི་ཁོང་གིས་མུ་མཐུད་གསུངས་པར། ཐོག་མ་སྐྱེ་རྒུ་མདོ་ས་ཡོམ་བརྒྱབ་ཚར་དུས་ནས་ས་གནས་ཟླ་གཉིས་ཙམ་གསུམ་ཙམ་ཅིག་འགྲོ་འགོར་བྱུང་། དེ་ནས་འགོར་བཟུང་སྟེ་ད་ཐོག་མ་ཁང་པ་བཙན་བཤིག་ཟེར་གྱི་དེ་རེད། ད་བཙན་བཤིག་ཟེར་ལེ་དེ་གཅིག་ནས་དྲག་པོའི་སྒོ་ནས་བཙན་བཤིག་ཟེར་དུས་ཡང་མགོ་སྐོར་སྒོ་ནས་བཙན་བཤིག་ཟེར་འདུག། གཅིག་མགོ་སྐོར་སྒོ་ནས་བཙན་བཤིག་ཟེར་དུས་ད་ངས་ག་འདྲ་རེད་མ་ཟེར། རྒན་པ་ཞིག་གི་ས་རེད། སྔ་མ་ཁོ་ས་བཟུང་ས་ཟེར་ལ་ཚོང་ཁང་ཁང་པ་40་50་ཟིག་ཡོད་རེད། རྒན་པ་ཞིག་གི་ས། དེ་ལ་མང་བོ་ཞིག་ཆབ་ཚ་ཡོང་ཟེར། དང་པ་ས་བཟུང་ས་ནས་ང་ཚོ་ཁང་པ་འདྲ་དུ་མི་བཏིང་ཡོང་ཟེར་འདི་ནས་ཁང་པ་བཤིག་སོང་ནི་རེད། ད་བར་དུ་ཕལ་ཆེར་ལོ་3་རེད་འགྲོ་ཟེར་བ་རེད། ཁང་པ་འདྲ་རེད་ཟེར་གྱི་ཡོད་དུ་མ་རེད། གཉིས་ལྷག་ཙམ་ཕྱིན་ཟིན་ཡོད་ཀྱང་། ས་གནས་མི་མང་ཚོར་སྡོད་ཁྱིམ་མེད་པ་དང་། ལྷག་པར་དུ་ས་གནས་ཀྱི་ཞིང་པ་དང་འབྲོག་པ་ཚོར་རང་ཉིད་ཀྱི་ས་ཁང་གཞུང་གི་འཛུགས་སྐྲུན་ལས་གཞི་ཁག་ནང་ལ་ཤོར་ནས། དེར་དགོས་ངེས་ཀྱི་ཐོབ་ཆ་མི་རག་པའི་གནས་སྟངས་ཧ་ཅང་གི་ཛ་དྲག་དང་། ས་གནས་མི་མང་ཚོར་དཀའ་ངལ་ཆེན་པོ་འཕྲད་བཞིན་པའི་གནས་སྟངས་དེ་ནི་བདེན་པ་ཡིན་པའི་སྐོར་ལ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་93་ལས་འགུལ་ཚོགས་པའི་ཚོགས་གཙོ་ཟུར་པ་སྐུ་ཞབས་ངག་དབང་འོད་འབར་ལགས་ཀྱིས་དེ་ལྟར་ངོ་སྤྲོད་གནང་གི་འདུག། ད་ལྟའི་ཆ་ལ་ས་གནས་ཡུལ་མི་ཚོ་གི་སྐྲག་སེམས་ནང་ལོགས་ལ་ཡ་རྒྱ་ནག་གཞུང་གིས་ཕ་གི་ལ་ཡ་ད་ཅིག་ཁང་པ་རྒྱབ་ཡ་ཡིན་པའི་ནའི་རེད། ཨ་ནི་ཅིག་སྨན་བཅོས་རོགས་རམ་ཡིན་པའི་ནའི་རེད། ཅིག་ཕྲུ་གུ་སློབ་སྦྱོང་མུ་མཐུད་བྱེད་བཅུག་ཡ་རེད། རྒན་གསོ་རྒན་འཁོགས་ཡིན་པའི་ནའི་རེད། ད་ག་ནང་བཞིན་ཅིག་ད་ཕ་གི་དྭ་ཕྲུག་ཡིན་པའི་ནའི་རེད། གང་ཅིའི་ཐོག་ལ་ཡ་ཅིག་དཀའ་ངལ་ཡོད་བསྡད་པ་དེ་དངོས་ཡོད་གནས་ཚུལ་རེད། ད་དཀའ་ངལ་དེ་དེ་ཅིག་ཞུས་པ་ཡིན་ནའི་ད་ཅིག་ཕན་ཐོགས་གང་ཡང་མི་འདུག་བསམ་བསམ་གི་སེམས་ནང་ལོགས་ལ་ཡ་ད་གང་ལྟར་ཅིག་སེམས་ཀྱི་རེ་བ་རྫོགས་བྱས་ཅིག་ད་ཞུས་པ་ཡིན་ནའི་ཕན་ཐོགས་མེད་པ་འདྲ་བོ་ཅིག། སྤྱིར་བཏང་སྐྱེ་རྒུ་མདོར་ས་ཡོམ་གྱི་གནས་ཚུལ་བྱུང་རྗེས་རྒྱ་ནག་དབུས་གཞུང་གི་དཔོན་རིགས་ཀྱིས་གཙོས་པའི་དཔོན་རིགས་མང་པོ་ཞིག་སླེབས་ནས་ས་གནས་ཀྱི་འཛུགས་སྐྲུན་སླར་གསོའི་ལས་དོན་ལ་ཐུགས་ཁུར་ཆེ་བཞེས་དང་། ལྷག་པར་དུ་ས་གནས་བོད་མི་ཚོར་ཐུགས་ཁུར་ཡོད་པའི་ཕྱི་ཚུལ་རྣམ་པ་མང་པོ་ཞིག་བཏོན་ཡོད་ན་ཡང་། དོན་དངོས་ཐོག་ས་གནས་ནང་ལ་ད་དུང་ཡང་བོད་མི་མང་པོ་སྡོད་ཁྱིམ་མེད་པའི་གནས་སྟངས་ཧ་ཅང་གི་ཛ་དྲག་པོ་ཡོད་མུས་ཡིན་འདུག།